ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་མདོ་ཁམས་ལྷ་ཐོ་རྒྱལ་པོའི་བཞུགས་ཀྱི་སྐུ་མཁར་རྫོང་བཙན་ཀ་ལེགས་ཕོ་བྲང་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་སྔ་འགྱུར་གྱི་ས་ཁྲ་འདི་ལས་ཅི་ཟེར་བ་ཡིན་ན་འདི་བོད་ཀྱི་རྒྱལ་ས་ལྷ་ས་རེད། འདི་ལྷ་ཐོག་གི་རྒྱལ་ས་ཀ་ལེགས་རེད། ལྷ་ས་ནས་ལྷ་ཐོག་ལ་ཕྱིན་པ་ཡིན་ན་བྱང་ལམ་བརྒྱུད་ནས་འགྲོ་བའི་སྐབས་སུ་ལམ་ཐག་ལ་སོགས་པ་དང་མོ་ཊ་ཆུ་ཚོད་ག་ཚོད་འགྲོ་གི་ཡོད་མེད་དེ་གཟིགས། ལྷོ་ཕྱོགས་ནས་ཕྱིན་པ་ཡིན་ན་འདི་གཟིགས། འདི་གཡས་གཡོན་གྱི་ས་འཁོར་རིམ་པའི་རྟགས་ཁ་ཤས་ཅིག་མཐོང་བསྡད་ཀྱི་འདུག་ད་དེ་ཚོ་ངོ་སྤྲོད་ཞུ་བ་ཡིན་ན། འདི་ནག་ཆུ་ས་འཁོར་རེད། དེ་ནས་འདི་ཡར་སོང་བ་ཡིན་ན་འདི་གཞིས་ཀ་རྩེ་མཐོང་བསྡད་ཀྱི་འདུག་གཞིས་རྩེ་ས་འཁོར་རེད། ལྷོ་ཁ་ས་འཁོར་རེད། ལྷོ་ཁ་ས་འཁོར་གྱི་ལྟེ་གནས་འདི་རྩེད་ཐང་རེད་བ་དེ་བྱས། དེ་ནས་ཉིང་ཁྲི་ས་འཁོར་གྱི་ལྟེ་གནས་དེ་དེ་གཡོར་དུ་ཡོད་ས་རེད། དེའི་གྲབས་དེ་ར་ཡོད་རེད། དེ་ནས་ཆབ་མདོ་ས་འཁོར་རེད། འདི་ནས་ཅིག་མཐོང་བསྡད་མི་དེ་ཡུལ་ཤུལ་ཁུལ་རེད། སྔོན་མ་ཡུལ་ཤུལ་ཁུལ་ཆབ་མདོ་ས་འཁོར་ཟེར་ལབ་གི་ཡོད་རེད། ད་དེང་སང་འདི་ཚོ་གྲོང་ཁྱེར་འདྲ་བོ་ལབ་གི་མེད་འགྲོ། ངས་ཡག་པོ་མགོ་ཚོས་མ་སོང་། གང་ལྟར་རྫོང་ལས་ཆེ་བ་གི་ཁུལ་རིམ་པ་ཟེར་ཡ་དེ་གི་ས་ཆ་དེ་ཚོ་ཤར་གི་འདུག་བ། ད་རྫོང་དེ་ཚོ་དེ་འདི་ར་ཤར་གི་མི་འདུག་སྐབས་འདི་ལས་གསལ་བཤད་ཞུ་དགོས་ཡ་འདྲ་བོ་གཅིག་ག་རེ་ཟེར་ན། ངའི་རྟེན་གཞི་གཙོ་བོ་དེ་ས་ཁྲ་གི་ནང་ལོགས་ལ་མངོན་གསལ་དོད་པོའི་རྟགས་མ་ཕོག་མཁན། མི་མང་པོ་གཅིག་གིས་ཤེས་མ་ཐུབ་ཡ། ངོས་ཟིན་མ་ཐུབ་ཡ། ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ལ་རིན་ཐང་ཆེན་པོ་ཡོད་བསྡད་པའི་གི་གནའ་ཤུལ་དེ་ཚོ་དེ་ས་ཁྲ་གི་ནང་ལོགས་ནས་འདི་བ་ཡོད་རེད་ཟེར་ནས་མཛུབ་བཙུགས་ཡ་གི་ཆེད་དུ། ལས་གཞི་ཟེར་ན་རེད། ལས་རིམ་ཟེར་ན་རེད། ས་ཁྲ་ནང་གི་བོད་ཟེར་ཡ་དེ་ངས་བཟོ་གི་ཡོད་རེད་བ། འདི་བ་ཡོད་རེད་ཟེར་ནས་མཛུབ་བཙུགས་ཡ་ལ་ཁོ་ལ་ཐབས་ལམ་འདྲ་བོ་ཁ་ཤས་ཅིག་དགོས་ཀྱི་ཡོད་རེད། མདོར་ཚོད་བརྒྱབ་པ་ཡིན་ན། དེང་སང་ཡི་གེ་ཅིག་བཏང་བ་ཡིན་ན་ཁ་བྱང་ཅིག་དགོས་ཀྱི་འདུག་བ། དེ་གི་འགྲོ་སྟངས་དང་མཐུན་པ་ཅིག་གི་ཐོག་ནས་ངོ་སྤྲོད་ཞུ་དགོས་ཀྱི་འདུག་བ། དེ་ཡོད་པ་ཡིན་ན་སྒོ་ལམ་གྱི་ནང་ལོགས་ལ་ཏིག་ཤར་རེ་སླེབས་ཐུབ་ཀྱི་ཡོད་རེད། དེ་གི་རིམ་པ་དེ་མེད་པ་ཡིན་ན། ལོ་རྒྱུས་རྙིང་པ་ཁག་གི་ནང་ལོགས་ལ་ས་མིང་ལྡེ་མིང་ཡོད་བསྡད་པ་ནང་བཞིན། ཤར་ལྷོ་ནུབ་བྱང་ཙམ་གྱི་ཧ་གོ་གི་ཡོད་ན་མ་གཏོགས་ཀྱི་ཞིབ་ཕྲ་ཅིག་ཡང་མགོ་མི་ཚོས་ཡ། གནས་སྟངས་ཅིག་ཡོད་རེད་བ། དེ་རང་འཇགས་ཁོ་ལྷག་བསྡད་ཀྱི་རེད་བ། དེ་ལྟར་དེ་གི་ཐབས་ལམ་གྱི་ཆེད་དུ་ད་ད་ལྟ་མངོན་གསལ་དོད་པོའི་གི་ས་ཆ་དེ་ཚོ་ལ་རྟགས་བརྒྱབ་ཡོང་དུས། ཨ་ནི་གང་རྩལ་དུ་བཏོན་པའི་ས་ཆ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད། གཡས་གཡོན་མདུན་རྒྱབ་ལ་སུ་དང་སུ་ཡོད་མེད། དེ་ནས་ཕར་ཚུར་ཐག་ག་ཚད་ཡོད་མེད་ལ་སོགས་པ་ཁྲ་པ་རེ་ཤར་ཐུབ་ཡག་གི་ཁྱད་ཆོས་ཅིག་ཡོད་རེད་བ། འོ་དེ་གི་ཆེད་དུ་ནི་ས་ཡི་མཚམས་རྟགས་ལྟ་བུའི་ནི་རི་མཐོན་པོ་དང་ཆུ་ཆེན་པོ་ཡིན་ན་རེད། དེ་མ་ཡིན་པའི་དེང་སང་གི་སྲིད་འཛིན་རིམ་པའི་གི་ཡང་གལ་གནད་ཆེ་བའི་གི་གྲོང་ཁྱེར་ལ་སོགས་པ་དེ་ཚོ་རྟགས་རྒྱབ་དགོས་ཡ། འོ་དེ་གནད་འགག་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད་ཟེར། དེ་ནས་འདི་ཅི་ཟེར་ཞུ་དུས་འདི་ཆབ་མདོ་གྲོང་ཁྱེར་གྱི་ལྟེ་གནས་དེ་རེད། དེ་ནས་ལྷ་ཐོ་རྒྱལ་པོའི་རྒྱལ་ས་ཀ་ལེགས་ལ་འགྲོ་དགོས་ན་ལམ་ཐག་དེ་ཀི་ལོ་མི་ཊར་86། མོ་ཊ་ཆུ་ཚོད་2་དང་ཕྱེད་ཀ་ལྷག་ཙམ་འགྲོ་གི་རེད། དེ་ནས་འདི་ཅི་ཟེར་ཞུ་དུས། ལྷ་ཐོ་གི་རྒྱལ་ས་ཀ་ལེགས་བྱས། འདི་ཁམས་པ་སྒར་ཟེར། ཁམས་སྤྲུལ་སྐུ་ཕྲེང་ན་རིམ་གྱི་གདན་ས། དགོན་པ་ཁམས་པ་སྒར་ཟེར་དེ་རེད། ཁམས་པ་སྒར་ནས་ཀ་ལེགས་ལ་འགྲོ་དགོས་ན། ཀི་ལོ་མི་ཊར་42། མོ་ཊ་ཆུ་ཚོད་2་མ་ཟིན་ཙམ་འགྲོ་དགོས་འདུག་བ། འདི་བསྟན་དགོས་ཡ་དེ་ག་རེ་ཟེར་ན། དེང་སང་བོད་རིག་པའི་མཁས་པ་མང་པོ་ཅིག་གིས་ས་ཁྲ་དང་རི་མོ་དེ་འདྲ་གི་ནང་ལོགས་ལ་ལྷ་ཐོ་རྒྱལ་པོའི་རྒྱལ་ས་དེ་ཁམས་པ་སྒར་རེད་ཟེར་ནས་བྲིས་ཀྱི་འདུག་བ། དེ་ལྟར་དེ་ཡང་ཡོ་བསྲང་འདྲ་བོ་ཅིག་བྱེད་དགོས་ཡ་དང་ཧ་གོ་དགོས་ཡ་དེ། གནད་འགག་ཆེན་པོ་ཟེར་མཁན་མིན་ན་ཡང་ད་ཆུང་ཆུང་རེད་ཟེར་ན་ཡང་ག་འདྲ་འདྲ་ལབ་དགོས་ཡོད་ན་གང་ལྟར་དེ་ཧ་ཅིག་གོ་ན་ཡག་པོ་འདུག་བསམ་སོང་། དེ་ནས་ང་ཚོས་རི་རྒྱུད་དང་ཆུ་རྒྱུན་མཐོང་ཐུབ་པའི་ས་ཁྲ་གཞན་པ་ཅིག་གི་ནང་ལོགས་ལ་ཕྱིན་པ་ཡིན་ན། དཀར་ལེབ་ཕོ་བྲང་ཡོད་ས་དེ་འདི་རེད། ཁམས་པ་སྒར་ཡོད་ས་དེ་འདི་རེད། ད་ནི་མོ་ཊ་འགྲོ་དུས་འདི་ནས་མར་གོག་ནས་ཡར་འགྲོ་ས་གི་ལམ་ཁ་དེ་བསྟན་གྱི་འདུག་བ། ད་རྟ་ཞོན་ནས་ཕྱིན་པ་ཡིན་ན་འདུག་སེ་ཉེ་ལམ་བསྙེགས་ནས་འགྲོ་ཡ་ཡོད་པའི་བཟོ་འདྲ་བོ་རེད། དེ་ནས་འདི་གི་རྫ་རི་དཀར་པོ་དེ་ཨ་ཀྲོ་སྒྲ་རམས་པས་བྲིས་བཞག་པའི་ལྷ་ཐོ་རྒྱལ་རབས་ཀྱི་ནང་ལོགས་ལ་ཡབ་རེ་ཧོ་མཆེད་བརྒྱད་ཟེར་ཡ་དེ་ཕལ་ཆེར་འདི་རེད། ཡབ་རེ་ཧོ་མཆེད་བརྒྱད། ཡུམ་ཞང་མཚོ་ཕྱུག་མོ། ཕུ་བོ་ས་ལྷ་ངུར་འཛོམས། ནུ་བོ་ཏིག་རྒྱལ་དཀར་པོ། དམག་དཔོན་དཔའ་རྗེ་འཛོམས་ར། ཤར་བློན་དགའ་བ་བཙོང་ཡོང་། བྱང་བློན་སྐད་རྗེ་ལོག་ར། ལྷོ་བློན་ནུབ་བློན་ཅི་རྗེ་མ་མ་ཟེར་ཡ་གི་ད་འདི་མ་ཡོད་རེད་བ། དེ་ནང་ལོགས་ནས་ཡབ་རེ་ཧོ་མཆེད་བརྒྱད་ཟེར་ཡ་དེ་ཕལ་ཆེར་རེད་བསམ་གྱི་འདུག་ད་ལྟ་ཁམས་སྤྲུལ་ལྔ་པ་གི་གསུང་གི་ནང་ལོགས་ལ། རེ་རོང་གནས་ཆེན་དཔལ་དབྱངས་ནམ་མཁའི་མཛོད། མཐོ་སྙེག་སུམ་རྩེན་གྲོང་དུ་ཕར་ཚུར་བགྲོད། ཕྱི་ལྟར་བཀོད་པ་ལྷུན་གྲུབ་རྡོ་རྗེ་བྲག་ནང་ལྟར་ཟབ་གཏེར་ཀློང་སྡེ་25འི་གཏམ། ད་ཚིག་དེ་ཏག་ཏག་ཡིན་མིན་ངས་ཧ་གོ་མ་སོང་། ད་ཚིག་དེ་ཚོ་སྙན་པོ་ཡོད་རེད། ངས་སྔོན་མ་ཆབ་མདོའི་ཡིག་ཚང་རིན་ཆེན་སྤུངས་པ་ནང་ལོགས་ལ་ལུང་དེ་ཚོ་དྲངས་དེ་ཡིན་པ། འདི་ཚོ་ག་རེ་ཟེར་ན་ས་ཆ་འདི་ཚོ་དེ་སྨར་ཁམས་སྒང་གི་ཁོངས་གཏོགས་ཡིན་པའི་སྒྲུབ་བྱེད་ལ་ད་ངས་ལུང་འདི་ཚོ་མང་པོ་ཅིག་དྲངས་ཡོད་རེད། དེ་ནས་ལྷ་ཐོ་རྒྱལ་པོའི་གཞུག་གི་སྐུ་མཁར་དཀར་ལེབ་ཕོ་བྲང་ཟེར་དེ་ཡང་ཨ་ཀྲོ་སྒྲ་རམས་པས་བཤད་པ་བྱས་པ་ཡིན་ན། ཨ་ནི་ལྷ་ཐོ་རྒྱལ་པོ་མགོན་པོ་བསམ་གྲུབ་ཀྱི་སྐབས་སུ། དཀར་པོ་བྲག་གི་ར་བ། སྔོན་མོ་ཆུ་ཡི་མདུད་པ། གཡས་རི་སེང་གེ་འགྱིང་འདྲ། གཡོན་རི་གཡུ་འབྲུག་མཆོང་འདྲ། རྒྱབ་རི་ཁྱུང་ཆེན་ལྡིང་འདྲ། མདུན་རི་དར་སྔོན་ཡོལ་བས་བྲིས་འདྲ། གསེར་གཞོང་མར་ཁུ་བཀང་འདྲའི་སྟེང་དུ། གཞུག་གི་སྐུ་མཁར་རྫོང་བཙན་དཀར་ལེབ་ཕོ་བྲང་ཞེས་པ། སྨར་ཁམས་ལྷ་སྒང་རིང་མོའི་ས་ཡི་ཐིག་ལེ་གྱུར་པ་གསར་དུ་བཏབ་ཟེར་ནས་གསུངས་ཡོད་རེད་བ། འདི་ནས་མར་ཆུ་ཅིག་རྒྱུག་ཡོང་འདུག་བ། འདི་ནས་མར་དཀར་ལེབ་ལ་རྒྱུག་འདི་ནས་ཆུ་ཅིག་མར་རྒྱུག་མི་དེ་ལྷ་ཐོག་གཡུ་ཆུ་ཟེར། དེ་ཆུ་དེ་དཔེ་སྐད་གྲགས་ཆེན་པོ་རེད། ཆུ་དེ་འདི་ནས་ཕར་བབས་འགྲོ་གི་ཡོད་རེད་ད། ནོར་བབས་འགྲོ་གི་ཡོད་རེད། དེ་ཧ་མ་གོ་ན་ཡང་མགོ་ལོག་ལུང་པ་གོ་ཚིག་རེད། འདི་ནས་མར་ཆུ་ཅིག་རྒྱུག་ཡོང་གི་འདུག་བ། འདི་རྡོ་སུ་བབས་གི་ཡོད་རེད་ད། ཆུ་དེ་བབས་ས། ཆུ་དེ་ག་བ་བབས་གི་ཡོད་མེད་ཧ་མ་གོ་ན་དེ་འཕྲོག་འགྲོ་རེད་ད། འདི་ཆུ་དེ་ལ་འདི་བ་ནས་རལ་ཆུ་ཡང་ཟེར་གི་རེད། ཐོག་ནང་ནས་མར་བབས་ཡོང་གི་ཡོད་རེད། ཐོག་ཆུ་ཡང་ཟེར་གི་རེད། ཆུ་དེ་གཉིས་དེ་འདི་བསྡོམས་ནས་འདི་ནས་ཕར་ནུབ་ལ་བབས་ནས་ད་ལྟ་ཆབ་མདོ་ལ་མར་བབས་བསྡད་པའི་རྫ་ཆུ་གི་ནང་ལོགས་ལ་བསྡོམས་འགྲོ་གི་ཡོད་རེད། ངས་སྔོན་མ་ཆབ་མདོ་རྫ་ཆུ་གི་ས་སྐྱ་གི་དགོན་པ་བཅོམ་ལྡན་བསམ་གྲུབ་གླིང་ངོ་སྤྲོད་ཞུས་ཡིན་པ། འོ་དེ་གི་འཁྲིས་དེར་ལ་བསྡོམས་འགྲོ་གི་ཡོད་རེད། ད་དེང་སང་ཆབ་མདོ་ནས་མར་རྒྱ་ནག་ལ་འགྲོ་སའི་ལམ་ཁ་དེ་ཆུ་དེ་ག་རང་གི་བརྒྱུད་ནས་ཆབ་མདོ་ནས་རྫ་ཆུ་བརྒྱུད་ལ་ཡར་བྱས། རྫ་ཆུ་བརྒྱུད་ནས་འདི་གི་ཆུ་དེ་བརྒྱུད་ནས་འདི་བར་ཡོང་། འདི་ནས་ཆུ་གི་བརྒྱུད་ནས་ཐོག་ནས་བྱས་ནས་བལ་རི་ནས་བྱས་ནས་མར་སྡེ་དགེ་ནས་མར་འགྲོ་སའི་གི་ལམ་ཁ་དེ་གཞུང་ལམ་འདྲ་བོ་དེ་ནས་ལས་བཞིན་འདུག་བ། དེ་ནས་པར་རིས་དེ་ཁྱེད་ཚོ་ཅིག་བཏང་བ་ཡིན་ན་འདུག་སེ་འདྲ་བོ་ཅིག་རེད། ད་འདི་གསལ་པོ་རང་མི་འདུག་གུ་གུལ་གྱི་ས་ཁྲ་ལས་བྲིས་ནང་ལོགས་ལ་ས་ཆ་ཁ་ཤས་ཞེ་དྲག་གསལ་པོ་ཡོད་མ་རེད། ད་དེ་ཡང་འདི་ཡང་དེ་འདྲ་བོ་ཅིག་གི་ནང་ལོགས་ལ་ཐེབས་བསྡད་འདུག་ཡིན་ན་ཡང་ཡུལ་དངོས་ཀྱི་པར་རིས་ཁ་ཤས་ཅིག་ཡོད། དེ་ཅིག་མར་གཟིགས་ཤོག་དང་། དེ་ནས་ཧ་གོ་འགྲོ་གི་རེད་བསམ་གྱི་འདུག་འདི་ཚོ་དེ་ལྷ་ཐོ་རྒྱལ་པོའི་རྒྱལ་ས་དཀར་ལེབ་ཟེར། ཕོ་བྲང་གི་མིང་ལ་ཡང་དཀར་ལེབ་ཕོ་བྲང་ཟེར་གི་འདུག་བ། ཕོ་བྲང་གི་མིང་ཡུལ་ལ་ཐོགས་འགྲོ་བ། ཡུལ་གྱི་མིང་ཕོ་བྲང་ལ་ཐོགས་བསྡད་པ། དེ་གཉིས་གཅིག་པ་ལབ་བསྡད་ཡ་འདྲ་བོ། ད་དེ་འདྲའི་གི་གནས་སྟངས་མང་པོ་ཡོང་གི་རེད་བ། དེ་ཚོ་ཞུ་མི་དགོས་པ་བྱེད། དེ་ནས་དཀར་ལེབ་ཕོ་བྲང་དེ་ག་དུས་བཏབ་ཡོད་མེད་དེ་ངས་གསལ་པོ་ཅིག་ཞིབ་འཇུག་བྱེད་ལོང་མ་རེད། ངས་ད་ལྟ་གཙོ་བོ་ས་ཁྲ་ནང་ལོགས་ལ་དེ་ས་ཆ་གང་དུ་ཡོད་མེད་དེ་སྟོན་ཡ་ཙམ་ཡིན་མ་གཏོགས་ཀྱི་ལོ་རྒྱུས་ཞིབ་ཕྲ་དེ་བཤད་ཡ་གི་རྩིས་ཀྱི་མེད་ལ་གྲ་སྒྲིག་འདྲ་བོ་གི་བྱུང་མ་སོང་། ཡིན་ན་ཡང་དུས་རབས་16པའི་སྨད་ཙམ། ད་རྒྱ་ལྔ་པའི་སྔོན་ཙམ་བཅས་ལ་ཕྱག་བཏབ་ཡོད་པ་དེ་ཐག་བཅད་ཐུབ་ཡ་འདྲ་བོ་ཅིག་རེད། ད་ལྟ་ལྷ་ཐོ་རྒྱལ་པོའི་སྐུ་མཁར་རྫོང་བཙན་དཀར་ལེབ་ཕོ་བྲང་ཟེར་ཡ་དེ་སྐབས་དེ་དུས་ཕྱག་བཏབ་པ་རེད་ཟེར་ཡོང་དུས། ཡང་ལྷ་ཐོ་རྒྱལ་རབས་དེ་སྐབས་དེ་དུས་དབུ་བརྙེས་པའི་བཟོ་འདྲ་ཅིག་ངོས་འཛིན་བཟོས་པ་ཡིན་ན་དེ་འགྲིག་ཡོད་ས་མ་རེད། ལྷ་ཐོ་རྒྱལ་རབས་དེ་བཤད་ཡོང་དུས་གླིང་གེ་འབྲུག་གི་སྐབས་ནས་མར་བཤད་ཡོང་གི་རེད་བ། ད་ལྟ་ངས་ལབ་ཡ་དེ་ཀ་ལི་ཕོ་བྲང་ཁོ་རང་ག་དུས་ཕྱག་བཏབ་མིན་འོ་དེ་ཤེས་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་པར་རིས་ནང་གི་ཁང་པ་དེ་ཚོ་དེ་སྐབས་དེ་དུས་དུས་རབས་16་17་གི་ནང་ལོགས་ལ་བཞེངས་བཞག་པའི་ཕོ་བྲང་དང་དགོན་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་ཚང་མས་ཧ་གོ་གི་རེད་བ། ཁ་སང་ལེ་ཚན་སྔོན་མའི་ནང་ལོགས་ལ་ནང་ཆེན་རྒྱལ་པོའི་ཕོ་བྲང་ནང་སོ་ཆེན་པོ་དེ་གང་དུ་ཡོད་མེད་ངོ་སྤྲོད་ཞུ་ཡོང་དུས། ཕོ་བྲང་ནང་སོ་ཆེན་པོ་ཕར་བཞག་དུས། ཕལ་ཆེར་ས་སྟོང་འདྲ་བོ་མ་གཏོགས་གང་མཐོང་ཡ་མི་འདུག་བ། འོ་དེ་དང་གཅིག་པ་རེད། ཁང་པ་དེ་ཚོ་དེ་ད་དེང་སང་གསར་དུ་བཞེངས་ཡོང་བ་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོས་ད་ལྟ་ངོ་སྤྲོད་ཞུ་ཡ་གཙོ་བོ་དེ་ས་ཆ་དེ་རེད། ཁང་པ་དེ་ཚོ་མ་རེད། ས་ཆ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ས་ཆ་ཁ་ཤས་ལ་ཡང་བསྐྱར་གསོ་འདྲ་བོ་བྱས་ནས་ཅིག་ཡོད་རེད་དེ། གནའ་བོའི་གི་ལོ་རྒྱུས་ཀྱི་ཐོག་ལ་རིན་ཐང་ཆེན་པོ་ཡོད་བསྡད་པའི་ས་ཆ་མང་པོ་ཞིག་དེང་སང་ས་སྟོང་ཆགས་བསྡད་ཡོད་པ་ཡིན་ཙང་། དེ་ངོས་ཟིན་དགོས་ཡ། ས་སྟོང་དེ་ལ་རིན་ཐང་ཅིག་ཡོད་དགོས་པ། དེ་ལ་བརྟེན་ནས་དེ་གི་ལོ་རྒྱུས་དེ་གསོན་པོ་ཉར་ཡ་ལ་ཁྱད་པར་ཞེ་པོ་བཟོ་གི་ཡོད་པ། འོ་དེ་གནད་འགག་དེ་ཤེས་པའི་ཐོག་ནས་ངས་མར་ཅིག་ཞུ་གི་ཡོད་པ་དེ་ངོས་འཛིན་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་འདི་ཚོ་དེ་ཁམས་པ་སྒར་གྱི་པར་རེད། ཁམས་པ་སྒར་དང་ཀ་ལི་གཉིས་ཀྱི་བར་དུ་གི་ས་ཆ་དེ་ད་དུང་ས་ཁྲ་ནང་ནས་ངས་བསྟན་ཡིན་པ། དེ་ཡང་ད་དུང་ལྷ་ས་ནས་མར་ས་ཁྲ་དེ་དང་ཆབ་མདོ་དང་འབྲེལ་བའི་ས་ཆ་དེ་ཚོ་བལྟས་ཡ་ཡིན་ན། ཤར་ལྷོ་ནུབ་བྱང་ལ་སོགས་པ་ག་བ་ཡོད་མེད་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་བ། ཧ་གོ་གི་རེད་བསམ་གི་འདུག་ཨོ་ཡ། ད་དེ་འདྲའི་འདྲ་བོ་ཅིག་བྱས་ནས་མ་གཏོགས་ནི་ལྷ་ཐོ་རྒྱལ་པོའི་རྒྱལ་རབས་དང་ནི་ཁམས་པ་སྒར་གྱི་ཆོས་འབྱུང་ལ་སོགས་པ། ཁམས་སྤྲུལ་སྐུ་ཕྲེང་ན་རིམ་གྱི་རྣམ་ཐར་ལ་སོགས་པ། ད་དེ་ཚོ་དེ་དཔེ་མི་སྲིད་རྒྱ་ཆེན་པོ་རེད་བ། ཡིན་ན་ཡང་དེ་ཚོ་ཤེས་མཁན་དང་ཤེས་མཁན་དེ་ཚོ་ཡང་ལག་མ་ཐོགས་པ་ཡོད་བསྡད་པ་ཅིག་རེད། ས་ཁྲ་གི་ནང་ལོགས་ནས་འདི་འདྲའི་མཛུབ་བཙུགས་མཁན་དེ་དཀོན་པོ་ཡིན་ཙང་། དེ་སྟོང་ཆ་འདྲ་བོ་ཅིག་འདུག་བསམ་ནས་ནི་ངས་དུས་ཚོད་ཡོད་དུས་དེ་ངོ་སྤྲོད་འདྲ་བོ་དེ་ཞུ་བསྡད་ཀྱི་ཡོད། ཨོ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།